ད་རིང་ང་ཚོ་འདིར་ད་Chapter་17་འདི། Capital letters, full stops, question marks ར། ད་ཁོང་ཚོ་གསུམ་ཀ་མཉམ་དུ་འགྲོ་ཅིག་ལས་ར། ཁོང་ཚོ་ལ་punctuations འདྲ་བོ་རེད། ད་ཚིག་ཅིག་ལས་དེ་རྗེས་མ་ང་ཚོ་ག་ལེ་ག་ལེ་གོ་ཚུལ་འགྲོ་ར། ད་ང་ཚོ་ཡི་འདི་སྔོན་ལ་ང་ཚོ་capital letters ནང་ལོགས་ལ་དོན་ཚན་བཞི་ཅིག་སྦྱངས་ཡིན་པ། ཚིག་གྲུབ་འགོ་བཙུགས་དུས་ཙམ་པར་ཁྲིད་འོང་རེད། མི་གི་མིང་དང་ས་ཆ་མིང་དམིགས་བསལ་གྱི་མིང་དེ་འདྲ་ལ་ང་ཚོ་capital ཁྲིད་འོང་རེད་ཟེར། Sentence དཀྱིལ་མ་གོ་བ་ཡོད་པ་ཡིན་ནའི། དེ་ནས་I ལབ་ལ་capital letter ཁྲིད་འོང་རེད། བཞི་པ་དེ་ག་རེ། བཞི་པ་དེ་ག་རེ་དྲན་པ་བྱེད་ཤིག Animal དེ་ཚོ་ཡིན་འགྲོ། དེ་ཡིན་པ། ཚིག་གྲུབ་དང་པོ་དེ་བྱས། I ལ་capital འོང་དགོངས་དག་days and months ར། དེ་ཟླ་བ་དང་གཟའ་དེ་ཚོ་ག་དུས་ནས་capital བྲིས་པ་རེད། ཨ་ནི་མི་དང་ས་ཆ་དེ་ཚོ་དམིགས་བསལ་མིང་དེ་ཚོ་ལ་ཡིན་ད་ར། འོང་དེ་ཚོ་བཞི་དེ་བྱས། དེ་ནས་ང་ཚོ་question marks ལབ་དེ་ང་ཚོ་གི་ཁ་སང་question དང་འབྲེལ་བ་ར། དྲི་བ་དང་འབྲེལ་བ་དེ་གི་ག་རེ། Which, who, what, where, why ལབ་དེ་ཚོ་ལྔ་དེ་དང་། མཐའ་མ་དེ་ལ་question mark ལབ་ཅིག་གི་རེད། Question mark ལབ་དེ་ག་རེ། དྲི་བ་གི་རྟགས་དེ་རེད་བ། འོ་དེ་ད་ཁོང་ཚོ་གསུམ་ཀ་ལ་ཡང་དོན་ག་རེ། ཁོང་ཚོ་གསུམ་ཀ་གི་ལ་མིང་འདྲ་ཅིག་ཡོད་རེད་བ། ད་འདི་ག་ལེ་ག་ལེ་ལེ་ཁྱོད་རང་ཚོ་སློབ་དེབ་བང་རིམ་བཞིན་གསུངས་ར། ང་ཚོ་ད་ལྟ་གནས་སྐབས་རང་ཁོང་ཚོ་གསུམ་ཀ་མཉམ་དུ་འགྲོ་ཅིག་སྦྱངས་ནས་འགྲོ་ར། འགྲིག་ས། So, read these sentences. ཚིག་གྲུབ་དེ་ཚོ་ཀློག་ཤོག་སུ་ནིལ། ད་འདི་ཕར་ཚུར་བཀའ་མོལ་རེད། ད་ཁོ་གཉིས་མི་གཉིས་བར་ལ་གླེང་མོལ་ལབ་ར། གླེང་མོལ་རེད། དང་པོ་འདི་རང་ང་ཚོ་དབྱིན་ཇི་ནང་ཡིན་ན་conversation རེད་ར། མི་གཉིས་བར་ལ་conversation འགྲོ་དེ་རེད། སུ་ནིལ་གྱིས་ལབ་ར། What is your name? ར་བི་གིས། My name is Ravi. སུ་ནིལ། Where do you live? ར་བི། I live in Mumbai. སུ་ནིལ། When is your birthday? ར་བི། My birthday is on September 6th. 6th. 6 ར། So ག་རེ། ད་ང་ཚོ་འདི་ག་རེ་དྲི་བ་ལྟ་བ་ཡིན་ན། ཁྱེད་རང་གི་མིང་ལ་ག་རེ་ཡིན་ལབ་ད་འགྲབ་དུས་དེ་ལ་ག་ཅི་སོང་ང་ཚོ་དམར་རྟགས་རྒྱག་བྱས། ར་བི་ལབ་ལ་ལན་རྒྱག་རྒྱུ་དེ་ནང་ལོགས་ལ་my ལབ་ཀྱི་M དེ་ལ་དེ་བྱེད་དགོས་ར། དེ་ནང་བཞིན་R ལ་capital question mark བྱས་ར་full stop ར། ད་ཁོང་ཚང་མ་ཁྱད་ཆོས་གསུམ་ཀ་ཚང་འདུག་ཚིག་གྲུབ་ཀྱི་ནང་ལོགས་ལ་ཡང་ན་གཅིག་ག་ལབ་ར། Capital དང་full stop དགོས་ཡ་དང་ཡང་ན་capital དང་question mark འདྲ་ཅིག་དེ་ཚང་ཁོ་དོན་དག་དང་མ་སོང་ཆ་ཚང་བ་ཞིག་སྤྲད་ཡ་ལ་ར། དཔེ་ཆ་བཞིན་དང་པོ་དེ་ལ་W དང་capital དང་མཐའ་མ་ལ་question mark བྱས། གཉིས་པ་དེ་འགྲོ་ཡིན་ན་M དེ་capital དང་R དེ་capital ར། ར་བི་ར་བ། དེ་ནས་full stop དོ། Full stop ལབ་དེ་ཚིག་གྲུབ་རྫོགས་ར། ད་question mark རྗེས་ལ་འགོ་ནས་full stop རྒྱག་འོང་དོ། དེ་ནང་བཞིན་དྲི་བ་སྐབས་སུ་ལ་ང་ཚོ་ལ་ཁོ་འདི་capital དང་question mark བྱས། ལན་ནང་ལོགས་ལ་capital དང་མཐའ་མ་དེ་ལ་full stop ར། མུམ་བྷའི་ལབ་དེ་ས་ཆ་མིང་ཅིག་ར། དམིགས་བསལ་མིང་ཅིག་རེད། ཁོ་M ཅིག་ར། དེ་ནང་བཞིན་གྱི་ཁོ་གཅིག་པ་གཅིག་རྐྱང་བྱས་འགྲིག་ས། དེ་ནང་བཞིན་September ལབ་དེ་ང་ཚོ་capital བྲིས་པ་ར། ཁོ་ག་རེ་ཟླ་བ་གི་ཆ་ཤས་ཆགས་བསྡད་ར། དེ་ནས་ད་འདི་ན་དོན་ཚན་དེ་ག་རེ་ག་ལབ་དགོས་རེད། རྡོག་རྡོག་འདི། These are sentences ར། ད་ཁོང་ཚོ་ག་རེ་ཚིག་གྲུབ་རེད་ད་ལ་ཁོང་གི་དེ་ཚོ་ར། All these sentences begin with a capital letter. ཁོང་གི་ཚིག་གྲུབ་ཚང་མ་ལོ། འགོ་བཙུགས་ཡ་དེ་ག་རེ་བཙུགས་ལབ་ན་begins ར། Sentence begin with a capital letter. ཡི་གེ་ཆེ་བ་ཅིག་བྲིས། འགོ་བཙུགས་དགོས་ད་ཡི་གེ་ཆེ་བ་ཅིག་རེད་ད་ཚང་མ། དེ་ནས་they end with a full stop. ད་ཁོང་ཚོ་རྫོགས་ཡ་འདི་ག་རེ་རྫོགས་ལབ་ན། དེ་རྟགས་ཤིག་དང་རྫོགས་ཡ་རྟགས་དེ་དང་། ཡང་ན་or a question mark ཡང་ན། དྲི་རྟགས་དེ་དྲི་བ་གི་རྟགས་དེ་ནས་རྫོགས་རེད་ལ་ར། དེའི་ཕྱིར་ད་འདི་གནད་འགག་དེ་ང་ཚོ་གི་སེམས་ལ་ག་རེ་ཤར་བ་རེད་ལབ་ན། ཅིག་ཚིག་གྲུབ་ཅིག་བཟོ་ཡ་ལ་ཁྱེད་རང་དྲི་བ་ན་བཟོ་བ་ཡིན་ན་ཚིག་གྲུབ་དང་པོ་འདི་capital དང་ཨ་ནི་དཀྱིལ་མ་ལ་མིང་དང་དེ་འདྲའི་དམིགས་བསལ་མིང་སླེབས་པ་ཡིན་ན་ཟླ་བ་དང་བདུན་ཕྲག་དེ་ཚོ་ལ་capital བྱས། ཨ་ནི་མཐའ་མ་དེ་ལ་དྲི་བ་ཡིན་ན་question mark བྱ་རེ་བྱས། ཚིག་གྲུབ་ཡིན་ན་ལན་འགྲོ་ཡིན་ན་full stop བྱ་རེ་འདི་སེམས་ལ་ངེས་བྱས། ནི་exercise 1. Begin each sentence with a capital letter and end with a full stop or a question mark. ར། Begin ལབ་དེ་ད་འགོ་བཙུགས་ཤོག་ལབ་དེ་སྐུལ་ཚིག་འདྲ་ཆགས་དེ་ར། བྱ་ཚིག་ཁོ་བྱ་ཚིག་ར་ཡིན། ཕ་ལ་འགོ་བཙུགས་དུས་ཙམ་པ་ལ་ཁོ་བྱེད་ཤོག་གཉིས་བྱེད་ཤོག་ལ་ཡོང་འདི་ལ་ར། ཨ་ནི་ཚིག་གྲུབ་རེ་རེ་each ལབ་ན་རེ་རེ་ར་བ། ཚིག་གྲུབ་རེ་རེ་འགོ་བཙུགས་ཡ་དེ་ག་རེ་བཙུགས་དགོས་ལབ་ན་with ལབ་དེ་མཉམ་དུ་ལ་གོ་ཡ་མེད་ཅེས་ག་རེ་གི་བཙུགས་དགོས་འགྲོ་ཅི་ལ་སྟོན་དགོས་ར། Capital letter ནས་འགོ་བཙུགས་ཤོག་ཨ་ནི་རྫོགས་ཡ་དེ་end it ར། It ལབ་དེ་ཚིག་གྲུབ་ར། ཚིག་གྲུབ་དེ་རྫོགས་ཡ་དེ་ནི་full stop ཡང་ན་question mark གང་རུང་ཅིག་ནས་རྫོགས་ཤོག་ར། རྫོགས་བཅུག་ཤོག་ལ། ད་དང་པོ་དེ་འགྲོ་ཁོང་ཚོ་དཔེ་བཞག་ཚར་ར། ད་དེ་འགྲོ་ཡིན་ན་capital མི་འདུག full stop མི་འདུག་ད་ ད་ཚང་མ་ཁོ་ཁེ་པི་ཊལ་མེད་རྒྱུ་ཕུལ་སི་ཊོབ་མེད་རྒྱུ་འགྲོ་ཡིན་ན་ཁོ་ཚིག་གྲུབ་འགྲོ་མཐོང་གི་མ་རེད། ཚིག་ཚོགས་འགྲོ་མཐོང་འགྲོ་ར། ཚིག་ཚོགས་ཕ་རེ་ཛི་ལབ་ཡོད་ར། ཨིན་ཇི་ནང་ཡིན་ན་ཚིག་ཚོགས་པ་ཚོགས་པ་འགྲོ་ཡོད་ར། འོ་འདི་ལ་ཚང་མ་ཨ་ནི་ཁོ་དོན་དག་དང་མ་སོང་ཆ་ཚང་སྤྲད་མེད་ཡ་འགྲོ་ཞིག་རྡོག་འགྲོ་ཞིག་སྟོན་གོ་ར། སོ་ག་རེ་ཚིག་གྲུབ་འདི་གི་དོན་དག་ཆ་ཚང་སྤྲད་འོ་ར། འོ་འདི་གི Snoopy is my pet dog ལབ་ར། ད་སི་ནུ་པི་ལབ་ཡ་དེ་ཁྱི་དེ་གི་མིང་རེད། ཁྱི་གཅེས་ནོར་དེ་གི་མིང་རེད། དེ་ནས་ཁོ་ག་རེ་ཕུལ་སི་ཊོབ་ཅིག་དགོས་ཡ་ཅིག་ར། ཁོ་དོན་དག་དེ་མ་སོང་ཆ་ཚང་ཅིག་འདུག་བ། སོ་སི་ནུ་པི་དེ་ཁེ་པི་ཊལ་བཟོས། S དེ་ཨ་ནི་ཕུལ་སི་ཊོབ་དེ་དེ་ལ་རྒྱག་བྱས། དེ་ནས་he is small dog, he is a small dog ལ་ཁོ་ཁྱི་ཆུང་ཆུང་ཞིག་རེད་ལབ་ཡ་དེ་ཨ་ག་ཅོག་རེད། H དེ་ཁེ་པི་ཊལ་བྲིས། ཌོག་རྗེས་ལ་ཕུལ་སི་ཊོབ་རྒྱག་བྱས་ར། གཞན་པ་མ་ཞུས། གཅིག་པ་གཅིག་རྐྱང་he is 2 years old ཨ་ནི་ཁོ་ལོ་2་རེད་ལབ་ཡ་དེ། ད་he ལབ་ཡ་དེ་ད་ལྟ་སི་ནུ་པི་ལ་གོ་ར། ཁྱི་དེ་ཚོ་གཅེས་ནོར་དེ་ཚོ་ལ་མིང་བཏགས་བཞག་ཡིན་ཚོ་མང་ཆེ་he she བེད་སྤྱོད་བྱེད་དོ། ད་ཡང་ཨེ་ལི་ཕེན་ཊི་འགྲོ་དང་ཌོག་འདྲ་སྐད་བཤད་པ་ཡིན་ན་ཁོ་རང་སྤྱིར་བཏང་གི་ཁྱི་དང་དེ་འདྲ་སྐད་བཤད་པ་ན་ང་ཚོ་it བེད་སྤྱོད་བྱེད་ར། འོ་འདི་ཁྱད་པར་ཡོད་ར། དེ་ནས་he loves to eat biscuits ཁོ་རང་ཨ་ནི་བི་སི་ཀེཊ་ཟ་ཡ་ལ་དགའ་པོ་ཡོད་རེད། ད་འདི་ཚང་མ་ཕུལ་སི་ཊོབ་དང་ཁེ་པི་ཊལ་བཟོས་མ་གཞི་གནད་འགག་ཡོད་མ་རེད། He likes me a lot. A lot ལབ་དེ་ཧོན་ཐོར་ལ་གོ་ཆོག་ར། ཁོ་ང་ལ་དཔེ་དགའ་བོ་ཡིད་ཆེས་ཀྱི་རེད། དཔེ་དགའ་བོ་བྱེད་ཀྱི་ལབ་ཀྱི་ར། འོ་འདིར། a ལབ་དེ་མཉམ་དུ་ལ་གོ་ར། ད་འདི་a འདི་ང་ཚོ་གི་ཁ་ཚ་ཨར་ཊི་ཀལ་དེ་གི་སྤྱི་ཚིག་ལབ་ཀྱི་འདི་སྐད་མ་རེད། ཁོ་གཉིས་མཉམ་དུ་འགྲོ་ར། ཁོ་རང་མཉམ་དུ་འགྲོ་བ་ན་དོན་དག་གཅིག་སྟོན། A lot ལབ་ཙམ་པ་མང་པོ་འདྲ་ཞིག་ལ་གོ་ར། དཔེ་ལབ་དེ། I love him very much ང་ཁོ་རང་ལ་ཧོན་ཐོར་དགའ་ཡི་འདུག་དཔེ་ཡང་དཔེ་དགའ་ཡི་འདུག་ལབ་དེ་ར། དེ་ནས་do you also have a dog ཁྱེད་རང་ལ་ཡང་ར། ཡང་ལབ་དེ་དོན་གོ་ར། ད་ཁོ་རང་ལ་ཅིག་ཡོད་ར་བ། ཁྱེད་རང་ལ་ཡང་ཌོག་ཁྱི་ཞིག་ཡོད་པས། ད་འདི་དྲི་བ་རེད་དོ། སོ་ག་རེ། D དེ་ཁེ་པི་ཊལ་བཟོས། འདི་ལ་ག་ཅོག་རེད། Question mark. What color is your dog? ཁྱེད་རང་གི་ཁྱི་ཡི་ཚོན་ཁྲ་ག་རེ་རེད། ཡང་ག་རེ་དེ་དྲི་བ་རེད་དོ། ཀོ་ཤན་མཱརཀ་རྒྱག་བྱས། ཁེ་པི་ཊལ་དེ་ཡིན་པ་རེད་བ་ཚང་མ། དེ་ནས་ཨེག་སར་སའིཛ་2་དེ། Rewrite these sentences using capital letters, full stops and question marks. Rewrite ལབ་ན་བསྐྱར་དུ་བྲིས་ཤོག་ཨ། Write ལབ་ན་བྲིས་པ་ར། Rewrite ལབ་ན་བསྐྱར་དུ་བྲིས་པ། ཚིག་གྲུབ་འདི་ཚོ་བསྐྱར་དུ་བྲིས་ཤོག་ཨ། ག་རེ་བེད་སྤྱོད་བྱེད་དགོས་རེད། ཁེ་པི་ཊལ་ལེ་ཊར་སི་ཡང་ན་ཁེ་པི་ཊལ་སི་དང་། ཨ་ནི་ཡང་ན་མ་གཏོགས་དང་ཁེ་པི་ཊལ་སི་དང་ཕུལ་སི་ཊོབ་དང་ཀོ་ཤན་མཱརཀ་ར། Where does kitten live? ར། ག་བ་ལ་ཁི་ཊན་བསྡད་ཀྱི་ཡོད་རེད་ལ། ཁི་ཊན་ལབ་དེ་མི་ཅིག་ཡིན་པ་བྱས་ར། ཁི་ཊན་མི་ཡིན་ན་ཡིན་པའི་བྱས་མི་ཡིན་གྱི་ར། འདི་བྱས། སོ་ག་རེ། Where does kitten live? ར། ཁི་ཊན་དེ་ཁེ་པི་ཊལ། Where དེ་ཁེ་པི་ཊལ། Question mark. Kitten has a toy crocodile. ར། ཁོ་རོ་ཀོ་ཌའིལ་ལབ་ན་ཆུ་སྲིན་ཡིན་པ། ཆུ་སྲིན་གྱི་འདི་ཅིག་ཡོད་རེད། རྩེད་ཆས་ཅིག་ཡོད་རེད། ད་འདི་ཕལ་ཆེར་འགྱིག་དང་དེ་འདྲས་བཟོས་བཞག་རྒྱུ་འགྲོ་ཡིན་གྱི་རེད་བ། ད་འདི་ག་ཅིག་ཡོད་རེད། ཁོ་ཚིག་གྲུབ་འདི་ཀོ་ཤན་མཱརཀ་མ་རེད་དོ། ཨ་ནི་ཁི་ཊན་འདི་K འདི་ཁེ་པི་ཊལ་བཟོས། ཁོ་རོ་ཀོ་ཌའིལ་རྗེས་ལ་ཕུལ་སི་ཊོབ་རྒྱག་འདི་བྱས། What is the name of the crocodile? ཨ་ནི་ཁོ་རོ་ཀོ་ཌའིལ་གྱི་མིང་འདི་ག་རེ་རེད་ལབ་པ། ཨ་ནི་དྲི་བ་རེད་དོ་ཡང་། What དེ་ཁེ་པི་ཊལ་བཟོས། ཨ་ནི་ཁོ་རོ་ཀོ་ཌའིལ་གྱི་རྗེས་ལ་ཀོ་ཤན་མཱརཀ་ཅིག་རྒྱག་བྱས། དེ་ནས་kitten took the crocodile to school one day. དེ་ནས་ད་took ལབ་དེ་འཁྱེར་བ་ལ་གོ་ཆོག་ར། མཚམས་མཚམས་ཁྲིད་པ་ལ་གོ་ཆོག་ར། མཚམས་མཚམས་འཁྱེར་བ་ལ་གོ་ཆོག་ཅ་ལག་འགྲོ་ཡིན་ན་འཁྱེར་བ། མི་འགྲོ་ཡིན་ན་མི་འགྲོ་བ་དེ་ཚོ་ཁྲིད་འགྲོ་བ་ལ་took བེད་སྤྱོད་བྱེད་ར། ད་འདི་ལ་ཁོ་རྩེད་ཆས་ར། ཨ་ནི་འཁྱེར་འགྲོ་བ་ལ་དེ་ཁྱད་ཆོས་བྱས་བྱས། Kitten took the crocodile to school one day. ཉི་མ་ཞིག་ལ་ཨ་ནི་ཁོང་གིས་སློབ་གྲྭ་ལ་ཁོ་རོ་ཀོ་ཌའིལ་དེ་འཁྱེར་འགྲོ་རེད། ར། ད་འདི་ཁོ་ལབ་དུས་ཙམ་པ་ཁོ་ཚིག་གྲུབ་ཅིག་འདྲ་འདུག་ཨ་ནི། K དེ་ཁེ་པི་ཊལ། Day རྗེས་ལ་ཕུལ་སི་ཊོབ། དེ་ནས་the children liked it very much. ཨ་ནི་the children ད་ཕྲུ་གུ་དེ་ཚོ་དཔེ་དགའ་ཤག་འདི་ལ་ར། འདི་ལ་ལབ་དེ་ཁོ་རོ་ཀོ་ཌའིལ་རྩེད་ཆས་དེ་ལ་གོ་ར། ད་འདི་ཁོ་དགའ་ཤག་ལབ་མ་དེ་ག་དྲི་བ་མི་འདུག་ཨ། སོ་T དེ་ཁེ་པི་ཊལ། ཕུལ་སི་ཊོབ། They played it with it. ཁོང་ཚོས་ཨ་ནི་འདི་མཉམ་དུ་རྩེད་མོ་རྩེས་སོང་ངོ་། ར། འདི་མཉམ་དུ་ད་ལྟ་འདི་མཉམ་དུ་ལ་གོ་ཆོག་ར། ད་འདི་ཡང་རྩེས་སོང་ལབ་མ་གཞི་ཁོ་དོན་དྲི་བ་མི་འདུག་ཨ། ཅོ། T དེ་ཁེ་པི་ཊལ། ཕུལ་སི་ཊོབ། ཁོ་ཚིག་གྲུབ་དུ་མ་སོང་དོན་དག་རྡོག་རྡོག་ཞིག་སྟོན་ཐུབ་ར།